བཀྲ་ཤིས་བདེ་ལེགས། ཨ་ནེ་ལགས། བཀྲ་ཤིས་བདེ་ལེགས། བེ་རི་རྒྱལ་མཚན་ལགས། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་གཉིས་དེ་ག་ལ་ཡ་ཁྱོད་ཚོ་ཅིག་འཛོམས་བྱས་ནས་རེད་བ། ཨ་ནི་ཅི་འགྲོ་མི་འགྲོ་ཅིག་ཞུ་ན་བསམ་བྱུང་། ཨ་ནི་ཁྱེད་རང་དུས་ཚོད་བཏོན་པ་དེ་ཨ་ནི་ཐུགས་རྗེ་ཆེ། དེ་རིང་ང་གཉིས། ཨོ་ཐུགས་རྗེ་གནང་། ཨ་ནི་དེ་རིང་ང་གཉིས་གཙོ་བོ་དེ་ག་ལ་བརྗོད་གཞི་དང་དེ་འདྲའི་སྒང་ལ་ཡ་བཀའ་མོལ་མ་ཞུས་སྔོན་དེ་ལ། ཁྱེད་རང་གི་སྐོར་ལ་ངོ་སྤྲོད་ཅིག་གནང་དང་། ཁྱེད་རང་ག་བ་ནས་ཡིན་པ། སློབ་སྦྱོང་དེ་ཚོ་ག་བ་ག་བ་གནང་བ་རེད། ལགས། ད་ངའི་མིང་ལ་ཟླ་བ་བཟང་མོ་ཡིན། ཨ་ནི་ང་ཕ་ཡུལ་ཁུ་ནུ། ཁུ་ནུ་ཧན་ཏེ། ཨ་ནི་ཁུ་ནུ་ནས་ཡིན། ལགས་སོ། ཨ་ནི་ངའི་དགོན་པ་གི་མཚན་ལ་ཡ་སྤ་རྔ་རི་ཁྲོད། ཨ་ནི་སྤ་རྔ་རི་ཁྲོད་ལ་ངས་ཆུང་དུས་ནས་འདུག་དེ་ལ་ཡ་ཨ་ནི་འདུག་བསྡད་པ་ཡིན། དེའི་གཞུག་གུ་ལ་ཨ་ནི་རིག་གནས་སྦྱང་ག་ཨ་ནི་ས་རཱ་ལ་འདུག་ཕྱིན་པ་ཡིན། ཨོ་ལགས་ལགས་ལགས་སོ། དེ་ཁྱེད་རང་ཨ་ནི་ཁུ་ནུ་ནས་རེད་པས། ཨོ་ང་ཁུ་ནུ་ནས་ཡིན་ལགས། ལགས་ལགས་ལགས་སོ། ཨ་ཙི་དེ་ནས་ཁྱེད་རང་གི་ག་རེ་ཟེར་དགོས་རེད། དེ་བོད་སྐད་མར་སྐྱོན་སྟངས་དེ་ཡིན་ན་ཅིག་ཁུ་ནུ་ནས་ཡིན་པའི་འདྲ་བོ་ཆེ་ནས་མི་འདུག་པས། ད་ལྷ་ས་རང་ནས་ད་ལྟ་རང་སླེབས་མེད་འགྲོ་བསམ་ས་འདྲ་ཞིག་འདུག་ཁྱེད་རང་དེ་འདྲའི་དེ་བོད་སྐད་དེ་ཞེ་པོ་སྙིང་རྗེ་མོ་ཞིག་འདུག་ཨ་ནི་ཁྱེད་རང་ད་ལྟ་དགོན་པ་དེ་པན་གོང་རེད་ཟེར་དུས་ད་ལྟ་མ་ན་ལི་ཡར་འགྲོ་ས་གི་ལམ་ཁ་དེ་རེད་པ། ཨོ་རེད་ལགས་ལགས། ཨོ་ལགས་ལགས་ལགས་སོ། ང་ཚོ་ཐག་རིང་པོ་ནས་མཇལ་མྱོང་ཡོད། ཡིན་ནའི་དེ་ལ་དངོས་སུ་འགྲོ་མྱོང་མེད། ལགས་སོ་ལགས་སོ། ཨ་ལས་དེ་ནས་ཁྱེད་རང་བོད་ཡིག་སྦྱང་ཡ་དེ་ཚོ་ཁྲིད་དེ་ས་རཱ་སློབ་གྲྭ་ནང་ལ་སྦྱངས་ཡོད་ཟེར་བ། དང་པོ་དེ་ལ་ང་ཨ་ནི་དགོན་པ་རང་ནས་བོད་ཡིག་ཐོག་མ་དེ་ད་ནི་དགོན་པ་རང་ནས་སྦྱངས་ཡིན། ཨ་ནི་དགོན་པ་ལ་ཡ་ངའི་སྲིང་མོ་འགྲམ་ནས་ང་བོད་ཡིག་འདུག་དང་པོ་གསལ་བྱེད་དེ་ཚོ་གོ་ནས་ཆེ་ཞིག་ག་ང་དེ་ཚོ་ནི་གོ་ནས་དང་པོ་ཨ་ནི་བཟོ་དུས་ཙམ་པར་དེ་ལ་ཡ་ཨ་ནི་སོ་སོ་སྲིང་མོ་མདུན་ནས་སྦྱངས་ཡིན། དེའི་གཞུག་གུ་ལ་ཨ་ནི་ང་ཚོ་དེ་ལ་ཡ་ང་ཚོ་མཁན་པོ་འགྲམ་ནས་དཔེ་ཁྲིད་དེ་འདྲ་ཞུས་ཡ་འདྲ་བྱས། དེའི་གཞུག་གུ་ལ། ཕྱི་ལོ་2013་ལོ་ལ་ཡ་ང་ཚོ་ས་རཱ་ལ་ཕྱིན་པ་ཡིན། ཨ་ནི་ས་རཱ་ལ་ཕྱིན་བྱས་ནས་བོད་ཡིག་ལ་ཡ་འདུག་ཨ་ནི་རིག་གནས་སྦྱང་ཡ་གི་གོ་སྐབས་དེ་ང་ལ་ཡ་འདུག་རྙེད་བྱུང་། ཨོ་ལགས་སོ་ལགས་སོ། ས་རཱ་ནས་སྦྱངས་པ་འདྲ། དེ་ཡིན་དུས་ལགས་སོ། 2013་ལོ་ལ་ས་རཱ་ནས་ཐོན་ཡོད་ན་ཕལ་ཆེར་ང་མ་རེད། ས་རཱ་ནང་ལ་དང་པོ་འཛུལ་ཞུགས་བྱས་ཡོད་ན་ང་ཡ་དེ་ས་རཱ་ལ་ཡ་ཕལ་ཆེར་ང་གཉིས་ང་མར་ཐོན་པ་དང་ཁྱེད་རང་ཡར་འཛུལ་བ་བྱུང་ཡིན་ས་རེད། ང་2013་ལོ་ལ་ས་རཱ་ཡིག་འགྲུལ་གྱི་ལམ་ནས་རིག་གནས་རབ་འབྱམས་པ་ཐོན་པ་རེད། བྱས་ཙང་ང་ཡང་ས་རཱའི་སློབ་ཟུར་ཡིན་བསམ་གྱི་ཡོད། ད་ཁྱེད་རང་ས་རཱའི་སློབ་ཟུར་རེད་འདུག་ལགས་སོ། ལགས་སོ། ག་རེ་ཟེར་དགོས་རེད། བོད་ཡིག་དང་པོ་དང་པོ་སྦྱངས་ཡོང་དུས་ཙམ་པ་ལ་ཅིག་ག་རེ་ཟེར་དགོས་རེད། སྤྱིར་བཏང་ད་ང་ཚོ་ཁུ་ནུ་གི་ནང་ལོགས་ལ་ཡང་སྐད་དེ་གི་རྨང་གཞི་དེ་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ཡང་ད་ཏོག་ཙམ་ད་བོད་སྐད་དང་མི་འདྲ་བ་ཡོད་དུས་དང་པོ་དང་པོ་སྦྱང་དུས་ཙམ་པ་ལ་ཏོག་ཙམ་དཀའ་ངལ་འདྲ་བོ་བྱུང་བས། ག་འདྲ་ག་འདྲ་འདྲ་བོ་བྱུང་། དང་པོ་དེ་བ་ལ་ཡ་བོད་ཡིག་སྦྱང་དུས་ཙམ་པ་ལ་ནི། བོད་ཡིག་གི་གསལ་བྱེད་དེ་ཧིན་དི་དང་ཏིག་འདྲ་བོ་ཡོད་པ་སོང་ཙང་། ཨ་ནི་བོད་ཡིག་སྦྱང་ག་ལ་མ་ཨ་ནི་དམིགས་བསལ་གྱི་དཀའ་ངལ་དེ་ལྷོད་ཡ་ལ་ཡ་དཀའ་ངལ་གང་ཐོན་མ་སོང་ལ། ཨ་ལེ་ལེ་ལེ། ད་དེ་ཧིན་དི་དང་འདྲ་བོ་ཡོད་ཙང་རེད་བ་གཙོ་བོ་ད། རེད་ཨང་། ཨོ་བྱས་ཙང་ད་ཁྱེད་རང་ད་ལྟ་བོད་ཡིག་སྦྱང་ད་བོད་ཡིག་གི་ད་ཡི་གེ་ཀློག་ཡ་དེ་ཚོ་གྲས་ལ་དགོས་ངེས་བྱུང་མ་སོང་གསུངས་པ་རེད། ཡིན་ན་ཡང་ད་ང་ཚོས་གཅིག་གི་སྐད་ཡིག་འདི་གི་རྨང་གཞི་དེ་ལོགས་ཀ་ཏོག་ཙམ་ད་ག་རེ་ཟེར་དགོས་རེད། སྐད་ཡིག་གི་བེད་སྤྱོད་བྱེད་སྟངས་དེ་ཏོག་ཙམ་ལོགས་ཀ་རེད་བ། ཁུ་ནུ་སྐད་དང་བོད་སྐད་གཉིས་དེ་ལོགས་ཀ་ཡིན་དུས་ཙམ་པ་ལ་ཁྱེད་རང་ད་ལྟ་ནི་བོད་སྐད་འདི་འདྲའི་ཡག་པོ་ཞིག་རྒྱག་གི་ཡིན། དེ་ནས་ད་ཁྱེད་རང་བོད་སྐད་ག་འདྲས་སྦྱངས་པ། ཅིག་ད་ལྟ་ལྷག་པར་དུ་བོད་སྐད་གཙང་མ་ཞིག་ཞེ་དྲག་རྒྱག་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་ཅིག་ལ་མ་སྐྱོན་སྟངས་དེ་གས་དཔེ་སྙིང་རྗེ་མོ་དང་སྙན་པོ་ཞེ་པོ་ཅིག་འདུག་ཨ་ནི་ཁྱེད་རང་བོད་སྐད་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ད་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན་བ་ཡིན་ན་ཅིག་ཧི་མ་ལ་ཡ་གི་རི་རྒྱུད་ཀྱིས་མཚོན་པའི་ད་གང་ལྟར་ཁུ་ནུ་གི་ཕྱོགས་ནས་ཡོང་བསྡད་པ་དེ་འདྲས་ངས་མང་པོ་མཐོང་མྱོང་ཡོད། དེ་གས་ཀྱི་ཡང་བོད་སྐད་རྒྱག་ཡོང་དུས་ཙམ་པ་ལ། ཏོག་ཙམ་ཡོད་རེད། ད་གང་ཅི་ཁུ་ནུ་གི་སྐད་ཀྱི་གདངས་བཟོ་འདྲ་ཅིག་འདྲེས་བསྡད་པའི་བཟོ་འདྲ་ཅིག་མཚམས་རེ་མཚམས་རེ་ཡོང་གི་ཡོད་རེད། ཡིན་ནའི་ཁྱེད་རང་གི་སྐད་ཀྱི་གདངས་དེ་ཚོ་ནང་ལོགས་ལ་རྩ་བ་ཉིད་ནས་མི་འདུག་ཁྱེད་རང་འདི་འདྲས་བོད་སྐད་ནི་རྒྱག་ཡ་འདི་འདྲས་ག་འདྲས་ག་འདྲས་སྦྱངས་པ། ཨ་ལེ། ཐོག་མ་ད་ང་ཚོ་སྤྱིར་བཏང་ནས་ས་རཱ་མཐོ་སློབ་ལ་ཡོད་དུས་ཙམ་པ་ལ་ཡ་ནི་འདི་འདྲ་ནང་ལོགས་ལ་ཡ་ནི་ང་ཚོ་བོད་སྐད་མ་ཡིན་པ་ཨིན་ཇི་སྐད་དང་ཧིན་དི་སྐད་དེ་འདྲ་རྒྱག་ཆོག་མ་རེད། དེ་རྒྱག་མ་ཆོག་ད་ནི་རྒན་ལགས་ཀྱིས་དེ་སྒྲིག་གཞི་བཟོས་ཡོད་འདྲ་བོ་དང་འདྲ་ས་གལ་མ་རེད། ང་ཚོ་སློབ་ཕྲུག་ནང་ཁུལ་ལ་རེད་པ། ང་ཚོ་ག་རེ་གནང་བ་ཡིན་ན་ཡང་དེ་དཀྱིལ་མ་ལ་ཡ་ཨ་ནི་ཅིག་ཧིན་དི་སྐད་རེ་རེ་བཏང་ཡ་བཟོ་འདྲ་ཞིག་དང་ཨིན་ཇི་སྐད་རེ་རེ་བཏང་བ་ཡིན་ན་ཨ་ནི་ཕྲུ་གུ་གཞན་པ་དེ་ཚོ་གིས་ཨ་ནི་ཕྱག་ལས་འདྲ་པོ་ནི་ ཝེ་ད་ཁྱེད་རང་འདི་སྐད་དེ་ཨིན་ཇི་སྐད་ནས་ལབ་ས་འདི་བོད་སྐད་ལ་འདི་ཐ་སྙད་དེ་ཡོད་མ་རེད་པས་ཞེས་ཞུ་ར། ཨ་འདྲས་ཀྱི་ད་ང་ཚོ་ཕར་ཚུར་རྩེད་མོ་རེད། ད་ག་ནང་བཞིན་གྱི་ཕར་ཚུར་ད་ཨིན་ཇི་སྐད་དང་ཧིན་དི་སྐད་འདྲ་བོ་རྒྱབ་པ་ཡིན་ན་དཀྱིལ་མ་ལ་ནི་ཕྱག་ལས་བས་ཟེར་རོ། གང་ལྟར་སོ་སོ་འཛིན་གྲྭ་ནང་ཁུལ་ལ་ཡ་ཨ་ནི་ང་ཚོ་སྐད་ག་དུས་རྒྱབ་པ་ཡིན་ན་ཡང་བོད་སྐད་གཙང་མ་གཙང་རྐྱང་ད་རང་ཨེ་འདྲས་སྐྱོན་དགོས་ཡ་གི་དེ་འདྲས་ཨེ་འདྲས་ང་ཚོ་གི་དེ་ཟེར་རེད་ག། དེ་ཚོ་ཨ་ནི་གཅིག་ནས་དཔེར་ན་ང་རང་འདྲ་ཆ་བཞག་པ་ཡིན་ན་ཨ་ནི་བོད་སྐད་ཀྱི་ཐོག་ནས་ནི་གློག་བརྙན་ལྟ་ཡ་དོ་ལེའུ་ཆེ་བ་དེ་འདྲས་འདི་ལྟ་ཡ་དཔེ་དགའ་པོ་ཡོད། འདི་ལྟ་ཡ་དཔེ་དགའ་པོ་ཡོད་ར། གང་ཡིན་ཞེ་ན། ཕྱོགས་གཅིག་ནས་དེ་ལྟད་མོ་དེ་གའི་དེ་བལྟས་པ་ཡིན་ན་ནི་སོ་སོ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཞིག་འདུག། ཨ་ནི་སྤྱིར་བཏང་དེ་ང་རང་ལྷ་སའི་སྐད་ལ་ཡང་དམིགས་བསལ་གྱི་དོ་སྣང་ཆེན་པོ་ཞེ་པོ་ཞིག་སྐད་དེ་སོ་སོ་གི་ཁོང་ཚོ་གི་འཁྲབ་སྟོན་པ་དེ་ཚོ་གི་བོད་སྐད་རྒྱག་འདྲ་བསམ་པ་ལ་ཨ་ནི་ཨམ་ཅོག་ལ་གོ་ནས་དཔེ་སྙན་པོ་འདྲ་བོ་བཟོ་གི་འདུག། དེ་འདྲ་བསམ་པ་ཡིན་ནི་དེ་དུས་ཚོད་རག་པ་ཡིན་ནའི་ཨ་ནི་སོ་སོ་གི་གློག་བརྙན་ལྟ་གི་ཡོད། ཨོ་ལགས་ལགས་ལགས། ཨོ་ལགས་ལགས་སོ་ལགས། ཐུགས་རྗེ་གནང་། ད་འདི་ཡང་བོད་སྐད་སྦྱང་སྟངས་ཀྱི་ད་ཐབས་ལམ་མན་ངག་འདྲ་བོ་ཅིག་རེད་ཤག། ལགས་འོང་། འདི་ཡག་པོ་ཞེ་པོ་ཅིག་རེད་ཤག། ཨ་ནི་ལྷག་པར་དུ་ས་རཱ་མཐོ་སློབ་ཀྱི་ཁོར་ཡུག་དེ་ད་ང་རང་ཕ་གིར་ལོ་རེ་རེ་ལ་ང་བདུན་ཕྲག་གཅིག་གཉིས་ཤིག་བསྡད་ཀྱི་ཡོད་རེད། མང་ན་ཡོད་ཚད་ད་ང་ཅིག་ཡོང་དེ་དུས་སྐབས་ལ་ང་རང་གི་འདི་ཁོར་ཡུག་དེ་བོད་ཡིག་གི་ཁོར་ཡུག་འདྲ་བོ་ཅིག་མང་ཆེ་བ་ཅིག་གིས་ཨ་ནི་བོད་ཡིག་གི་སྙན་ངག་དེ་འདྲ་བྲིས་བསྡད་པ། སྙན་ངག་ཀློག་བསྡད་པ། ཨ་ནི་ཐབ་ཚང་དང་དེ་གཡས་གཡོན་དེ་འདྲ་ལ་ཡ་གྱང་སྒང་ལ་ཡ་རྩོམ་དེ་འདྲ་སྦྱར་བཞག་པ། རེད་རེད་ལགས་རེད་ལགས། ལགས་འོང་། གྱང་སྦྱར་རྩོམ་ཡིག་ཟེར་ཡ་དེ་འདྲ་འདུག་ག། ང་དེ་དྲན་པ་གསོས་ཀྱི་ད་གི་ཁོར་ཡུག་དེ་ད་བོད་པའི་གི་སྐད་ཡིག་ལ་བཙན་བྱོལ་ནང་ལོགས་ལ་བོད་པའི་སྐད་ཡིག་ལ་ད་ཅིག་སྲོག་འདྲ་བོ་ཞིག་སྤྲད་མཁན་ཡིན་ན་ཕལ་ཆེར་ངས་ས་རཱ་གི་མཐོ་སློབ་དེ་རེད་བསམ་གི། ད་ང་རང་ཡིན་ན་ཡང་ད་ལྟ་སྤྱི་ཚོགས་ནང་ལོགས་ལ་བོད་ཡིག་ཏོག་ཙམ་ཏོག་ཙམ་བསླབ་དགོས་པ་རེད། ད་རང་ཡང་ངས་བོད་ཡིག་ཏོག་ཙམ་ཅིག་བསླབ་ཐུབ་ཡས་འདི་ཤེས་ཡོན་ཟེར་དགོས་ར་རྨང་གཞི་བཟོ་འདྲ་བོ་དེ་དང་ནུས་པ་འདྲ་བོ་དེ་ང་དངོས་གནས་ས་རཱ་གིས་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་བྱུང་བསམ་གི། ཡིག་ཚད་ཞིག་བཏང་ག་ཕྱིན། དེ་ལ་ང་དེ་ཡིག་འབྲུ་རེད་བ། ཡིག་འབྲུ་སི་སི་བཏང་ཡས་དེ་སི་སི་དེ་ལ་ད་ཡིན་ན་དཔེ་རང་སྦྱོང་ཞིག་ད་བསྐུར་གི་རེད། ཤོག་གུ་100་དེ་འདྲས་སློབ་ཚན་གཅིག་ལ་ཤོག་གུ་100་དེ་འདྲས་བྲིས་ཡས་དེ་འདྲས་བསྐུར་གི་ཡོང་གི། ད་འདི་བསྐུར་ཡས་དེ་གི་ད་ཡི་གེ་བྲིས་ཡས་ལ་ཐོགས་པ་མེད་ཟེར་ད་ཞུ་གི་མེད། ད་གང་ཅི་དཀའ་ངལ་ཆེན་པོ་རང་འཕྲད་ཀྱི་མེད་པའི་བཟོ་འདྲ་ཅིག་འདུག། ད་འདི་དངོས་གནས་ཁྱེད་རང་ས་རཱ་གི་བཀའ་དྲིན་ལ་བརྟེན་ནས་བྱུང་ཤག། ཨ་ནི་ང་རང་ཡང་ད་ལྟ་བོད་ཡིག་གི་ཐོག་ལ་ཏོག་ཙམ་ཅིག་ཏོག་ཙམ་ཅིག་ཡོད་རེད། མང་པོ་ཡོད་མ་རེད་པ། ཏོག་ཙམ་ཡོད་ཡ་དེ་ཏན་ཏན་ས་རཱ་གི་བཀའ་དྲིན་འདྲ་ཅིག་རེད། ད་འདི་དངོས་གནས་ཁོར་ཡུག་བཟང་པོ་ཡོད་ཀྱི་བཀའ་དྲིན་རེད་པ། ལགས་རེད་ཤག། ལགས་སེ། ཨ་ནི་ཟླ་བ་ལགས། ད་ཨ་ནི་ཁྱེད་རང་ད་ས་རཱ་གི་ནང་ཨ་ནི་ནང་རིག་གནས་རབ་འབྱམས་པ་ཆ་ཚང་ཅིག་ཐོན་བྱས་ནས་ད་ཆ་ཚང་ཚར་བ་རེད་པ། ཨ་ནི་དེའི་གཞུག་གུ་དེ་ལ་ཕལ་ཆེར་ཕྱག་ལས་ག་རེ་ག་རེ་གནང་བ། དེ་ས་རཱ་ནས་ཐོན་བྱས་ནས་ད་ག་ཚོད་ཕྱིན་པ་རེད། ཕྱག་ལས་ག་རེ་ག་རེ་གནང་བ་ཡ། ཨ་ལས་ས་རཱ་ལ་2017་ལོ་ལ་ང་ཚོ་འདུག་སེ་རིག་གནས་རབ་འབྱམས་པ་མཐར་ཕྱིན་པ་ལ་ཡ། དེ་ནས་པུར་ལ་ཡ་དེ་དགེ་རྒན་གྱི་ལས་ཀ་བྱས་ཕྱིན་པ་ཡིན། ཨོ་ལགས་སོ་ལགས་སོ། ཨ་ནི་ད་དི་མ་པུར་ཟེར་དུས་ཕ་གིར་ད་བོད་པའི་གི་ད་སམ་བྷོ་ཊ་སློབ་གྲྭ་རེད། ཊི་སི་ཝི་སློབ་གྲྭ་རེད། ཨ་འདྲའི་སློབ་གྲྭ་ད་བོད་པའི་གི་སློབ་གྲྭ་ཟུར་དུ་མེད་མགྱོགས་གི་ད་ཅིག་གི་བོད་པའི་ད་གཙོ་བོ་ཚོང་པ་དེ་འདྲའི་མང་པོ་བཞུགས་ཡོད་རེད་པ། ཕ་གིའི་ཕྱོགས་ལ། དེ་འདྲ་ཡིན་དུས་ད་ཕ་གི་ལ་བོད་པའི་གི་ཨ་ནི་ག་རེ་ཟེར་དགོས་རེད། སྤྱི་ཁང་དང་དེའི་ནང་ལོགས་ལ་ཡོད་པའི་སློབ་ཕྲུག་དེ་ཚོ་གྲས་ལ་ད་བོད་ཡིག་བསླབ་ཡོང་དུས་ད་ང་ཚོ་ཊི་སི་ཝི་རེད། ད་ལྟ་ང་ཚོ་སམ་བྷོ་ཊ་གི་སློབ་གྲྭ་རེད། གཏན་འཇགས་སློབ་གྲྭ་རེད། དེ་འདྲའི་ནང་ལོགས་ལ་ཕྱིན་པའི་སློབ་ཕྲུག་དེ་དང་ཕ་གི་ལ་ཡོད་པའི་སློབ་ཕྲུག་གཉིས་དེ་ཁོར་ཡུག་ཁོ་རང་གི་ཆ་ནས་ཏོག་ཙམ་ཅིག་མི་འདྲ་བ་ཡོད་རེད་བསམ་གི། དེ་འདྲ་ཡིན་པ་ཡིན་དུས་ད་ཁྱེད་རང་གིས་ཕར་ཕ་གིར་བསླབ་ག་ཕྱིན། ཕ་གིར་བསླབ་པའི་ད་ལོ་ཁ་ཤས་ཅིག་གི་རིང་ད་བསླབ་པའི་རིང་ལ་ག་རེ་ག་འདྲ་འདྲ་བོ་འདུག་ཁོ་ཚོ་གི་ད་ཁྱེད་རང་ལ་ཉམས་མྱོང་འདྲ་བོ་དམིགས་བསལ་ག་རེ་བྱུང་། ག་འདྲ་འདུག་ཁོ་ཚོ། ཨ་ལས་སྤྱིར་བཏང་ཨ་ནི་དི་མ་པུར་དེ་ཁོར་ཡུག་ཆ་ནས་བཤད་པ་ཡིན་ན་ཨ་ནི་ཕ་གི་ལ་ཡ་ང་ཚོ་བོད་པ་མི་དེ་མི་ཉུང་ཞེ་པོ་ཞིག་རེད། ཨ་ནི་ཕ་གི་ལ་ཡ་ཨ་ནི་མང་ཆེ་བ་ཁོ་རང་ཚོ་གི་ཨ་ནི་ས་གནས་དེ་གའི་ཨ་ནི་མི་རིགས་དེ་ཨ་ནི་ཤུགས་ཆེན་པོ་ཡིན་དུས་ཙམ་པ་ལ་ཡ་དེ་ནང་ལོགས་ལ་ང་རང་ཚོ་བོད་པ་མི་ནང་པ་མི་དེ་མི་ཉུང་རེད་ཤག། དེ་ཡིན་དུས་ཙམ་པ་ཨ་ནི་ཡིན་ནའི་ལ་ད་ཚང་མ་ཚོ་བོད་ཡིག་དང་བོད་སྐད་ལ་དོ་སྣང་ཆེན་པོ་ཞེ་པོ་ཞིག་འདུག། དེ་ཡིན་དུས་ཙམ་པ་ཨ་ནི་འདི་གི་བཀའ་དྲིན་ལ་བརྟེན་བྱས་ཨ་ནི་སྤུ་གུ་འདི་ཚོ་ལ་ཡང་ཕ་མ་འདི་ཚོ་གི་སྐད་འདི་ཨ་ནི་སྤུ་གུ་མང་ཆེ་ཞིག་ཚོ་ནང་ནས་ཁོ་རང་ཨ་ནི་བོད་ཡིག་འདི་ཚོ་ཡང་ཨ་འདྲ་ས་མ་སྐྱོན་དུས་ཙམ་ལ་བོད་ཡིག་འདི་ཚོ་དཔེ་ཡག་པོ་སྐྱོན་གྱི་འདུག་བསམ་གྱི་འདུག། ག་ལ་ན་ད་ཁོ་ཚོ་སྒང་ལ་ཨ་ནི་འགན་འཁྱེར་མཁན་འདི་ཚོ་བོད་ཡིག་དང་བོད་ཡིག་ཐོག་ལ་ཡང་ག་དུས་ནས་ཤུགས་སྐྱོན་གྱི་འདུག་ར། དེ་ཡིན་དུས་ཙམ་པ། སྤུ་གུ་ཚོ་མ་བོད་སྐད་རྒྱག་ཡོང་དུས་ཙམ་པ་ལ་ཡ་ཨ་ནི་བོད་སྐད་གཙང་མ་ཡག་པོ་རྒྱག་གི་འདུག། ཨ་ནི་དེ་ཡིན་དུས་ཙམ་པ་སྐད་ཐོག་ནས་དཀའ་ལས་ཞེ་དྲག་མི་འདུག་བསམ་གྱི་འདུག། དེ་དེ་གཙོ་བོ་དེ་ སོ་སོ་ཕ་མ་རང་གི་འགན་འཁྱེར་བྱས་ནང་ནས་འདུག་སྐད་རྒྱག་ཡིན་དུས་ཙམ་པ་ལ་རང་བཞིན་གྱིས་སྤུ་གུ་ལ་འདི་གི་ཤུགས་རྐྱེན་དཔེ་ཡག་པོ་བསྐྲུན་ཤག་བསམ་གྱི་འདུག་ཨ་ནི་གཞན་པ་ངས་ག་རེ་བསམ་གྱི་འདུག་ལབ་ན་སྤུ་གུ་ལ་མར་བསླབ་དུས་ཙམ་པ་ལ་ཡ། ཨ་ནི་ང་ཚོའི་ངོས་ནས་སྤུ་གུ་ལ་ག་དུས་ཡིན་ནའི་ཨ་ནི་སོ་སོ་རང་གིས་ད་ངས་ད་རིང་སློབ་ཚན་འདི་ནས་འདི་བར་དུ་བསླབ་ཀྱི་ཡིན་ཟེར་བྱས་ང་ཚོ་ནམ་རྒྱུན་ནས་ནང་ནས་ད་སོ་སོ་གི་གྲ་སྒྲིག་འདྲ་བོ་གནང་དགོས་རེད་བ། གྲ་སྒྲིག་དེ་གནང་དུས་ཙམ་པ་ལ་ཡ་སོ་སོ་དེ་གི་འཛིན་གྲྭ་ནང་ལ་སྤུ་གུ་ལ་བསླབ་ག་འགྲོ་དུས་ཙམ་པ་ལ་མཚམས་མཚམས་ལ་ཡ་སྤུ་གུ་གི་ཨ་ནི་ག་རེ་ཞུ་དགོས་རེད། སྤུ་གུ་མཚམས་མཚམས་ལ་དཔེ་ཉོབ་སྣང་བྱེད་ཀྱི་འདུག་དཔེར་ན་ང་ཚོ་འདྲ་བོ་ཡིན་ན་མཚམས་མཚམས་ལ་ཅིག་ད་འཛིན་གྲྭ་འགྲོ་དུས་ཙམ་པ་མཚམས་མཚམས་ལ་དཔེ་སོ་སོ་གི་སྦྱང་སྙིང་བྲོ་ཡ་གི་སྤྲོ་བ་ཅིག་སླེབས་ཀྱི་འདུག་ལ། ད་ང་ཚོ་མཚམས་མཚམས་ལ་དཔེ་ཉོབ་སྣང་འདྲ་བོ་ཞིག་སྦྱང་སྙིང་མ་བྲོ་ཡ་འདྲ་བོ་ཞིག་དེ་འདྲས་ཀྱི་དུས་ཚོད་ཡང་དེ་འདྲས་ཡོང་གི་འདུག་དེ་འདུག་ཙང་སྤུ་གུ་ནང་ལ་ཡ་འདི་དཔེ་ཤུགས་ཆེན་པོ་ཡོང་གི་འདུག་ལ། མཚམས་མཚམས་ལ་ཁོང་ཚོ་སྤྲོ་བ་ཞེ་པོ་ཡོད་པ་འདྲ་བོ་དང་མཚམས་མཚམས་ལ་དཔེ་ཉོབ་སྣང་ཞིག་ཡོད་འདྲ་བོ་ཞིག་དེ་འདྲས་འདུག་ར། དེ་འདྲས་ཙམ་པ་ཨ་ནི་ཁོང་ཚོ་དཔེ་དེ་ཞེ་པོ་ཉོབ་བསྡད་ཀྱི་ཡོད་ན་སྦྱང་སྙིང་མ་བྲོ་ཉི་མ་འདྲ་བོ་དེ་འདྲས་ཡོད་རེད་མཚམས་མཚམས་ལ་ར། དེའི་སྐབས་སུ་ཨ་ནི་ང་ཚོ་ཨུ་ཚུགས་རྒྱག་ཡ་མི་འདུག་བསམ་གྱི་འདུག་ངའི་བསམ་པ་ལ་ར། དེའི་སྐབས་སུ་ཨ་ནི་ཁོ་རང་ཚོ་ལ་ཡ་ཁོང་ཚོ་གི་རྣམ་འགྱུར་འདི་ཚོ་ཤེས་ཡ་དེ་ཡང་གལ་ཆེན་པོ་དཔེ་རེད་ཤག་ང་ཚོ་སྤུ་གུ་གི་རྣམ་འགྱུར་ལ་ལྟ་ནས་སྤུ་གུ་གི་སེམས་ཁམས་དེ་ང་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བསམ་གྱི་འདུག་ངས་ར། རེད། སྤུ་གུ་ཚོ་ཁོང་ཚོ་ལ་ཡང་ད་དཀའ་ལས་ཟེར་ན་འགྲིག་གི་འདུག་ར། དཀའ་ལས་ནང་ད་ཕ་མ་གི་རེད་རེད། བསམ་བློ་བཏང་ནས་དཀའ་ལས་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སློབ་གྲྭ་གི་ནང་སྦྱོང་མང་པོ་བསྐྱོན་ནས་དཀའ་ལས་བྱས། མཚམས་མཚམས་ལ་རང་བཞིན་གྱིས་སོ་སོའི་སེམས་ཁམས་སྐྱིད་པོ་མེད་རྒྱུ་བྱས། ཡི་གེ་ཁྱོན་ནས་སྦྱང་སྙིང་མ་བྲོ་དེ་འདྲས་ཀྱི་དུས་ཚོད་དེ་འདྲས་ཡང་ཡོང་གི་འདུག་ར། དེ་དུས་སྐབས་སུ་ཨ་ནི་ང་ཚོ་གི་ཁོང་ཚོ་གི་རྣམ་འགྱུར་ལ་ལྟ་ནས་ང་ཚོ་ཨ་ནི་ད་འདུག་ས་དེ་འདྲས་སྦྱང་འདོད་མེད་པ་འདྲ་བོ་ཞིག་དེ་འདྲས་རྣམ་འགྱུར་བསྟན་པ་ཡིན་ན། ཨ་ནི་དེའི་སྐབས་སུ་ཁོང་ཚོ་ལ་ཕར་ང་ཚོ་སྐད་ཆ་དྲིས་འོ། ད་རིང་ཁྱེད་རང་ཚོ་ག་འདྲས་བྱེད་ཀྱི་ཡིན་པ་ཟེར་ར། ཁྱེད་རང་སྒྲུང་ཀློག་གི་ཡིན་པ། ཡང་མིན་ན་ཁྱེད་རང་རི་མོ་བྲིས་ཡིན་པ། ཡང་མིན་ན་ཁྱེད་རང་ཚོ་ད་གཞན་པ་ཨེག་ཊི་བི་ཊི་ཟེར་དགོས་ར་ག་རེ་བྱེད་ཡིན་ཟེར་བྱས་ཁོ་རང་ཚོ་ལ་ཕར་དྲིས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་ར། དེ་ཡིན་ནའི་ང་ཚོ་སོ་སོ་རང་གིས་ཨུ་ཚུགས་བརྒྱབ་ནས་ཕར་ང་ཚོ་ད་སོ་སོའི་སློབ་ཚན་འདི་ཚར་གྱི་ཡོད་བསམ་བྱས་ང་ཚོ་ཕར་ཨུ་ཚུགས་བརྒྱབ་ནས་ལབ་པ་ཞིག་འདུག་འདི་ད་ཨ་ནི་ངས་ད་འདྲ་སེ་མ་གནང་ན་ཡག་པོ་འདུག་བསམ་གྱི་འདུག་དེ་གཅིག་བྱས། ཨ་ནི་ད་ནང་བཞིན་གྱི་ད་འཛིན་གྲྭ་ནང་ལོགས་ལ་ང་ཚོ་དགེ་རྒན་ཅིག་ཡིན་པའི་ཆ་ནས་ནམ་རྒྱུན་རྟག་པར་ཞིག་ང་ཚོ་ཡི་གེ་བསླབ་བསྡད་ཡོད་རེད། མཚམས་མཚམས་ལ་སྤུ་གུ་གི་སེམས་ཁམས་དང་ཨ་ནི་སྤུ་གུ་གི་རྒྱབ་ལྗོངས་རེད་བ། དེ་ཤེས་ཡ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དངོས་གནས་ཨ་ལ་ན་ང་ཚོ་ཧ་གོ་མ་རེད། སྤུ་གུ་ཅིག་ད་སོ་སོ་སྤུ་གུ་གི་ད་ནང་གི་འཚར་ལོངས་བྱུང་ས་གི་ཁོར་ཡུག་དེ་ཚང་མ་གི་གཅིག་པ་རེད་མི་འདུག་ཨ། ཚང་མ་གི་ལོགས་ཀ་ལོགས་ཀ་རེད་འདུག་ཨ། འཚར་ལོངས་བྱེད་སའི་ཁོར་ཡུག་རེད། ནང་གི་སོ་སོ་ཁྱིམ་ཚང་གི་ཁོར་ཡུག་ལོགས་ཀ་ལོགས་ཀ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ཅིག་སྐད་ཆ་དེ་འདྲ་མ་བཤད་དུས་སྐབས་སུ་ཡང་སྤུ་གུ་ལ་དེ་ལ་དཔག་པའི་ནི་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་རེད་ཤག་ཨ་ནི་གཞན་པ་ད་ང་ཚོ་འཛིན་གྲྭ་གཅིག་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་སྤུ་གུ་ད་ཤེས་ཚད་ཆ་ནས་ཨ་ནི་ཁ་ཤས་ཤེས་ཚད་མཐོ་པོ་བྱས་ཁ་ཤས་དམའ་པོ་དེ་འདྲ་ཡོང་གི་འདུག་ཨ། དེ་འདྲ་ཙམ་པ་ལ་ཤེས་ཚད་དམའ་པོ་ཡོད་རྒྱུ་དང་རིག་པ་སྐྱོ་པོ་ཡོད་རྒྱུ་དེ་ཚོ་ལ་རེད་བ། ཨ་ནི་དམིགས་བསལ་གྱི་དོ་སྣང་གནང་དགོས་འདུག་བསམ་གྱི་འདུག་ངས་བྱས་པ་ཡིན་ན། གང་ཡིན་ཞུ་ན་ཨ་ནི་དཔེར་ན་འཛིན་གྲྭ་གཅིག་ནང་ལ་སྤུ་གུ་གཅིག་ཡང་གཉིས་ལ་སྤུ་གུ་གཅིག་གཉིས་ཤེས་ཚད་དམའ་པོ་བྱས་ཨ་ནི་ད་ནང་བཞིན་གྱི་རིག་པ་དཔེ་སྐྱོ་པོ་ཡོད་པ་ཡིན་ན། ཨ་ནི་ཁོང་ཚོ་ལ་མཐོང་ཆུང་དེ་ཁྱོན་ནས་བཏང་ཡ་མི་འདུག་བསམ་གྱི་འདུག་ཁྱེད་རང་གི་ཤེས་ཀྱི་མི་འདུག་ཁྱེད་རང་གི་ཡོང་གི་མི་འདུག་ཨ་འདྲ་ཟེར་ཏེ་ལབ་པ་ཡིན་ན། དེ་དེ་ཨ་ནི་སྤུ་གུ་གི་སེམས་ཁམས་ལ་ཞེ་པོ་གནོད་ཀྱི་འདུག་བསམ་གྱི་འདུག་ར། དཔེར་ན་ང་རང་འཛིན་གྲྭ་ནང་ལ་སྤུ་གུ་ཨ་འདྲ་འདྲ་ཡོད། ཨ་ནི་དང་པོ་དེ་བ་ལ་ང་རང་སོ་སོ་མར་ལབ་དུས་ཙམ་པ་ལ་ཡ་ཉམས་མྱོང་མེད་པ་སོང་ཙང་། ངས་མཚམས་མཚམས་ལ་དུ་གཤེ་གཤེ་བཏང་ཤོར་འགྲོ་གི་འདུག་བ། ཡང་ཁྱོན་ནས་འདྲེས་ད། ཀློག་དུས་ཙམ་པ་ལ་ཡ་ཡག་པོ་ཀློག་གི་མི་འདུག་འགྲིག་གི་མི་འདུག་ཨེ་འདྲས་བྱས་བྱས། ད་གཤེ་གཤེ་བཏང་ཤོར་འགྲོ་གི་འདུག་ཡིན་ནའི་ལས་ངས་ཉི་མ་གཅིག་ཚོད་ལྟ་བྱས་བྱས་ནས་ཁོ་རང་གི་ཀློག་ཡ་དེ་ལ་དཔེ་ཡག་པོ་ཀློག་གི་འདུག་ཁྱེད་རང་གི་ཧང་སང་ཡག་པོ་ཀློག་གི་འདུག་ལབ་དུས་ཙམ་པ་ལ་སྤུ་གུ་དེ། ཞེ་པོ་དགའ་ནས་རེད་བ་ཁོ། ཞེ་པོ་དགའ་ནས་རེད་པས་རྒན་ལགས་ལབ་ནས་ཚུར་དྲིས་འདུག་ར། ཨོ་ཁྱེད་རང་དཔེ་ཡག་པོ་ཀློག་གི་འདུག་ལབ་ར་ནི་ཁོ་དཔེ་ཡག་པོ་ཀློག་གི་འདུག་ངའི་སེམས་ཤུགས་འཕར་ནས་རེད་བ། རེད་རེད། འདི་བྲིས་ཡ་ཡིན་ན་རེད་ཀློག་ཡ་ཡིན་ན་རེད་ཚང་མ་ལོག་ལ་འདུག་ཟེར་ནི་དཔེ་ཡག་པོ་གནང་གི་འདུག་བསམ་གི་འདུག་ཨོ་ལགས་སོ་ལགས་སོ་ལགས་སོ། ད་ཐུགས་རྗེ་གནང་། ད་འདི་ག་རེ་ཟེར་རེད། དགེ་རྒན་ལོ་གཉིས་གསུམ་ཞིག་མ་གཏོགས་དགེ་རྒན་བྱས་ཡོད་མ་རེད་དེ། ཅིག་ག་རེ་ཟེར་རེད། ཉམས་མྱོང་ཕུན་སུམ་ཚོགས་པ་འདྲ་ཅིག་བྱུང་ཤག་བསམ་ས་ཚོར་བ་བྱུང་། ད་ལྟ་ཁྱེད་རང་གིས་གསུང་ཡ་གི་ད་ལྟ་འདི་ སྤུ་གུ་གི་སེམས་ཁམས་ལ་ལྟོས་དགོས་ཀྱི་འདུག་གསུང་ཡ་དེ་དང་དེ་ཚོ་གྲས་ད་ཧ་ལས་པའི་ད་ག་རེ་ཟེར་དགོས་རེད། གལ་ཆེན་པོ་དགེ་རྒན་ཚང་མ་ལོག་གིས་མཁྱེན་དགོས་ཡ་འདྲ་ཅིག་ང་ཚོ་གཅིག་ཡོང་གི་འདུག་སྤུ་གུ་གཅིག་ཤེས། སྤུ་གུ་གཅིག་ཤེས་མེད་ན་ཧེ་དེ་ཤེས་མི་འདུག་ཟེར་ཡ་འདྲ་ཅིག་ཁོ་ག་འདྲ་ཡག་པོ་ཤེས་ཀྱི་འདུག་ལྟ་ད་ལབ་ཡ་འདྲ་ཅིག་ཡོང་གི་རེད་དེ། ཡིན་ན་ཡང་ཁོ་རྒྱབ་ལོགས་ལ་གཅིག་བལྟས་པ་ཡིན་ན་གཅིག་བྱས་ན་ཤེས་མཁན་དེ་གི་རྒྱབ་ལོགས་ལ་ཡ་ཕ་མ་གཉིས་ཀྱིས་བསླབ་མཁན་ཡོད་ཀྱི་རེད། མ་ཤེས་མཁན་དེ་གི་ཕ་མ་གཉིས་དེ་ཡང་ཡི་གེ་མ་ཤེས་མཁན་དེ་འདྲ་ཡིན་སྲིད་ཀྱི་རེད། ད་དེ་འདྲ་ཡིན་དུས་ཁོ་ལ་རྦད་དེ་ཁོ་ཤེས་ཀྱི་འདུག་ཁོ་ཤེས་ཀྱི་མི་འདུག་ཟེར་ནས་ལམ་སང་ལབ་ཆོག་ཆོག་ཅིག་ག་བ་ག་བ་ཡོད་རེད་བ། ཡང་གཅིག་ཡང་དེ་འདྲའི་བཟོ་འདྲ་རྒྱབ་ལོགས་ཀྱི་རྒྱབ་ལྗོངས་དེ་ཚོ་འཚོལ་ཡ་དེ་ཡང་ཞེ་པོ་ད་ལྟ་ཁྱེད་རང་གསུངས་ནང་བཞིན་རེད། ཞེ་པོ་ཅིག་གལ་ཆེན་པོ་དང་དངོས་གནས་དྲང་གནས་ཀྱི་གནད་འགག་ཅིག་དང་། ལྷག་པར་དུ་ཡང་ང་ཚོ་དགེ་རྒན་གཅིག་གིས་ཞུ་དག་བྱེད་པའི་སྐབས་དེ་ལ་ཡིན་ན་ག་རེ་ནོར་ཡོད་ནའི་ཚང་མ་ལོ་ནོར་བཅོས་བྱས་བྱས་ད་ཡིན་ན་འགྲིག་མི་འདུག་ཟེར་ནོར་འཁྱོག་འཚོལ་བ་ཡིན་ན་ད་ང་ཚོ་ག་ཚོད་འཚོལ་འཚོལ་རེད་བ་ཡ། མ་རེད་པས། རེད་རེད། དེང་སང་ཅིག་རེད་རེད། ཁོས་ཀྱི་བྲིས་རྒྱུ་དེའི་ནང་ལོགས་ལ་ནོར་འཁྱོག་ཅིག་ཨེ་འདྲས་ཤིག་སྐྱོག་ཤག་ཨེ་འདྲས་ཤིག་སྐྱོག་ཤག་དག་ཆ་ནོར་ཤག་ཕྲད་ནོར་ཤག་བྲིས་སྟངས་ནོར་ཤག་ཚིག་སྦྱོར་ནོར་ཤག་སྙན་པོ་མི་འདུག་ཅིག་རེད་ཤག་སྐྱོན་བརྗོད་བྱས་ན་ད་སྐྱོན་བརྗོད་ལུང་པ་གང་བྱེད་ཀྱི་ཡོད་རེད་དེ། དགེ་རྒན་གཅིག་གི་ལས་ཀ་གཙོ་བོ་དེ་ཁོ་ལ་ནོར་བཅོས་བྱས་ཡོང་དུས་འབྲི་དེབ་ཞུ་དག་བྱས་ཡོང་དུས་ཡིག་འབྲུ་གཅིག་ཀྱང་མ་ཆད་པ་ཞུ་དག་བྱེད་ཡ་དེ་དགེ་རྒན་གྱི་ལས་འགན་མ་རེད་བ། དགེ་རྒན་གྱིས་དེབ་སྤུ་གུ་གི་དེབ་ཞུ་དག་བྱེད་དགོས་རེད་མ་གཏོགས་ཨ་ནི་བཀའ་འགྱུར་བསྟན་འགྱུར་ཞུ་དག་བྱེད་དགོས་མ་རེད་བ་ཡང་། དེ་འདྲ་ཡིན་དུས་སྤུ་གུ་དེ་གི་དེབ་ཞུ་དག་བྱེད་དུས་ཙམ་པ་ལ་ནོར་འཁྱོག་ཆེ་ཤོས་འདྲ་བོ་གཅིག་གཉིས་ཤིག་བཅོས། ཨ་ནི་གཞན་པ་དེ་ཚོ་གྲས་ལ་ཡག་པོ་བྲིས་ཤག་ཨ་ནི་མུ་མཐུད་ནས་བྲིས་ཤོག་ཟེར་བྱས་ནས་ལབ་པ་ཡིན་ན་ཨ་ནི་ཁོས་མུ་མཐུད་ནས་བྲིས་ཡོང་གི་རེད། དགེ་རྒན་གྱི་ལས་ཀ་དེ་ཁོ་ལ་ནོར་འཁྲུལ་འཚོལ་དེ་ལས་ཀ་དགེ་རྒན་གྱི་ལས་ཀ་མ་རེད་བ། དགེ་རྒན་གྱི་ལས་ཀ་དེ་ཁོ་མུ་མཐུད་ནས་མདུན་ལ་འགྲོ་བཅུག་ཡ་དེ་ད་དགེ་རྒན་གྱི་ལས་ཀ་དེ་རེད་བ། རེད་བ། རེད་ལ། དེ་ཁྱེད་རང་གི་ད་ལྟ་དངོས་གནས་དེ་ག་རེ་ཟེར་དགོས་རེད། ཉམས་མྱོང་དེ་ཡག་པོ་ཞེ་པོ་ཅིག་འདུག་ད་ལྟ་ངས་ཁྱེད་རང་གི་ད་ལྟ་ཡུ་ཊུབ་དང་དེ་འདྲའི་ནང་ལོགས་ལ་ཡང་ཏོག་ཙམ་ཏོག་ཙམ་ལྟ་ཡ་བྱུང་སོང་། དེ་འདྲ་ཡིན་དུས་ད་ཁྱེད་རང་གི་ད་ལྟ་ནད་ཡམས་འདི་གི་རྐྱེན་བྱས་ནས་ད་དངོས་སུ་སློབ་གྲྭ་ནང་ལོགས་ལ་སྤུ་གུ་འཛོམས་བྱས་ནས་བསླབ་ཡ་མེད་པ་ཡིན་དུས་ད་ཁྱེད་རང་གིས་ཅིག་གི་སློབ་ཚན་འདི་གས་དེ་བཟོས་བྱས་ནས་ཡུ་ཊུབ་དྲ་ཚིགས་རེད། ཨ་ནི་ངོ་དེབ་རེད། དེ་འདྲའི་ནང་ལ་བཞག་གི་དེ་གས་དེ་ཁ་ཤས་ཤིག་ངས་བལྟས་པ་ཡིན། ད་དེ་ཚོ་དཔེ་ཅིག་གི་དེང་དུས་དང་འཚམས་པ་པར་རིས་ཡོད་པ་སྤུ་གུ་གི་ལྟ་སྙིང་འདོད་པོ་ཞེ་པོ་ཅིག་འདུག་ད་དེ་འདྲས་ཅིག་གི་ཡང་ཡུ་ཊུབ་དེ་འདྲས་བཟོ་ཡག་གི་ཟེར་ཡང་བསམ་བློ་དེ་འདྲས་ཅིག་ག་འདྲས་བྱས་ནས་འཁོར་བ་རེད། ག་འདྲས་འདྲ་བོ་བྱུང་སོང་ད་ལྟ་བར་དུ། ད་ཐོག་མའི་ཆ་ལ་ཡ་དེ་འདྲས་ད་ཡུ་ཊུབ་ནང་ལ་དེ་བསླབ་པའི་གི་ད་རྒྱུ་མཚན་དེ་ནི་མི་འདུག་དེ་དུ་བསླབ་པའི་དེ་ག་འདྲས་བྱུང་བ་རེད་ལབ་ན། ཨ་ནི་ང་ཚོ་ད་ན་ནིང་ལོ་ནས་བྱས་བྱས་ཨ་ནི་ནད་ཡམས་འདི་རྐྱེན་པས་ད་དྲ་ཐོག་ནས་བསླབ་པའི་དེ་འགོ་བཙུགས་པ་རེད་བ། དེ་དུས་ཙམ་པ་ཉིན་དང་པོ་དེ་ལ་ཡ་དེ་ནང་ནས་ཝ་ཊི་སེབ་དུ་སྐད་འཕྲིན་འདི་ནང་ནས་སོ་སོ་གི་ཨ་ནི་སྐད་དེ་རང་དུ་མ་རི་ཀོཌ་བྱས་བྱས་སྤུ་གུ་ལ་དུ་ངས་བཏང་གི་ཡོད་རེད་བ། དེ་འདྲའི་བཏང་དུས་ཙམ་པ་སྤུ་གུ་གི་མགོ་ཚོས་ཀྱི་ཨ་ཡོད་ན་མེད་ན་བསམ་གྱི་འདུག་རེད་བ། མགོ་ཚོས་ཀྱི་ཨ་ཡོད་ན་མེད་ན་འདྲ་བོ་སོ་སོ་གི་དེ་འདྲ་དོགས་པ་འདྲ་བོ་བྱུང་། གང་ཡིན་ཟེར་ན་ཞུས་ན་དེ་ག་སེ་སྐད་དེ་རང་གཅིག་པོ་བསྐུར་བསྡད་པ་ཡིན་ན་ཨ་ནི་མིག་གིས་མཐོང་ཡ་མེད་པ་བྱེད་རེད་བ། ཨ་ནི་ག་འདྲས་ད་ཁོང་ཚོ་གིས་ཤེས་ཀྱི་ཡོད་ན་མེད་ན་བསམ་བྱུང་རེད་བ། ཨ་ནི་འདི་ནི་བསམ་པ་ལ་ངས་འདུག་ཡུ་ཊུབ་ལ་ཡ་འདུག་བརྙན་ཐུང་དེ་འདྲས་བཟོས་ཤིག་བསྐུར་བ་ཡིན་ན་ཨ་ནི་ཁོང་ཚོ་གིས་ལྟ་ཡ་ཡོད་པ་བྱེད་རེད་བ། དེ་འདྲ་བསམ་པ་ནི་བལྟས་ནས་ནི་ང་ཚོ་སྤྱིར་བཏང་ནས་ང་ཚོ་མི་དེ་འདྲ་རེད་འདུག་ཡ། ལྟ་བ་ཡིན་ན་མང་ང་ཤེས་ཡ་ད། ཨ་ནི་ཨམ་ཅོག་གིས་ཉན་པ་ཡིན་ན་སྤྱིར་བཏང་དེ་ཤེས་ཀྱི་རེད་དེ་ཡིན་ནའི་ལས་ད། བལྟས་པ་ཡིན་ན་དེ་ཤེས་ཡ་ལ་དེ་མྱུར་པོ་མེད་ན་བསམ་གི་ང་རང་། དེ་འདྲ་བསམ་པ་ཡིན་ན། དངོས་གནས་རེད། དེ་འདྲ་བརྙན་ཐུང་དེ་འདྲ་བཟོས་ཤིག་བསྐུར་བ་ཡིན་ན་ཨ་ནི་སྤུ་གུ་ཚོ་དེ་ལ་ཡ་དེ་དོ་སྣང་ཆེ་རུ་སླེབས་ཡ་ད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བརྙན་ཐུང་འདི་སྤྱིར་བཏང་ནས་ད་ཡུ་ཊུབ་ནང་ལ་བཞག་པ་ཡིན་ན་ཨ་ནི་ངའི་སློབ་ཕྲུག་གཅིག་པོ་མ་ཡིན་པ་བྱས་གཞན་པ་དེ་འདྲ་ཡང་གཟིགས་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཡང་ཕན་ཐོགས་ཀྱི་རེད་བསམ་བྱས་ཨ་འདྲ་བྱས་བཟོས་པ་ཡིན། ཨོ་ལགས་སོ་ལགས་སོ། བྱས་ཙང་ད་འདི་ཁྱེད་རང་དམིགས་ཡུལ་ནང་བཞིན་བྱས་ནས་ཁྱེད་རང་ཚོ་སློབ་ཕྲུག་གཅིག་པོ་མ་ཡིན་པ་སློབ་ཕྲུག་གཞན་དག་གཞན་དག་མི་མང་པོ་ཞེ་པོ་ཅིག་གིས་བལྟས་བྱས་ནས་ཕན་ཐོགས་འདུག་ཟེར་མཁན་མང་པོ་ཞེ་པོ་ཅིག་འདུག་ལ། ཨ་ནི་ཁྱེད་རང་དེ་ལ་ལྟ་མཁན་མང་པོ་འདུག་ད་འདིའི་ཐོག་ནས་ང་ཚོ་མགོ་ཚོས་ཐུབ་འདུག་ཨ། དེ་ཡིན་དུས་ད་ཁྱེད་རང་འདི་ལ་བཟོས་ཡོང་དུས་ཙམ་པ་ལ་ང་རང་མཐོང་སྣང་ལ། གནའ་སྔོན་མའི་གི་བོད་ཡིག་བསླབ་སྟངས་ཅིག་ཡོད་རེད་པ། དགོན་པ་ཁག་ནང་ལོགས་ལ་བོད་ཡིག་བསླབ་སྟངས་ཅིག་ཡོད་རེད། ད་ཅིག་སྲོལ་རྒྱུན་ཅིག་ཡོད་རེད་པ། དེ་ལས་བརྒལ་ནས་ཟེར་ནའི་འདྲ་འདུག་དེ་ལས་དེ་དང་མ་མཐུན་པ་ཟེར་ནའི་འདྲ་འདུག་ཡང་མིན་ན་དེ་དང་མི་འདྲ་བ་འདྲ་པོ་ཅིག་ཡིན་ལ། ཡང་ཁྱེད་རང་གི་དེང་དུས་དང་འཚམས་པའི་བསླབ་པའི་གི་དེ་འདྲའི་ཅིག་ཡོང་གི་འདུག་ཨ། དེ་ཡིན་དུས་ད་ཁྱེད་རང་གིས་བོད་ཡིག་བསླབ་ཡོང་དུས་ཙམ་པ་ལ་གནའ་སྔོན་མའི་གི་བསླབ་སྟངས་དེ་ལ་ཏོག་ཙམ་བརྒལ་ནས་མི་འདྲ་བ་ཏོག་ཙམ་བྱེད་དགོས་ཀྱི་འདུག་བསམ་ཡས་ཀྱི་བསམ་བློ་དང་དེ་འདྲས་ག་འདྲས་འཁོར་གྱི་འདུག་ཨ་ནི་འདི་གི་དེ་འདྲས་བྱེད་དགོས་ཡིན་ན་ཐབས་ལམ་དེ་ཚོ་ག་བ་ནས་རག་གི་འདུག་ཁྱེད་རང་ལ་ཐབས་ལམ་ག་བ་ནས་རག་གི་འདུག་ཐབས་ལམ་དེ་ཕྱོགས་གཅིག་ནས་རྒན་ལགས་ཁྱེད་རང་ག་ཅིག་རེད། ཡུ་ཊུབ་འདི་ཚོ་ ངས་མང་པོ་བསྟན་ཡིན་ར། དེ་ཡང་ཐུགས་རྗེ་གནང་། ངས་མང་པོ་ལྟ་ཡོད་ངས་མ་ནས་དེ་ཡང་ཕན་ཐོགས་ཞེ་པོ་ཞིག་འདུག་ང་སྤྱིར་བཏང་ད་དགེ་རྒན་ཐོག་མ་དེ་བ་ལ་ད་དགེ་རྒན་གྱི་ལས་ཀ་བྱེད་དུས་ཙམ་པ་ལ་ཡང་ནི་སོ་སོ་ལ་ཉམས་མྱོང་དེ་འདྲ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཕྲུ་གུ་ལ་ཕར་བསླབ་ག་འགྲོ་དུས་ཙམ་པ་ལ་ངས་ག་འདྲས་བསླབ་དགོས་ཡོད་ན་བསམ་གྱི་འགྲོ་དེ་འདྲས་མང་པོ་ཡོང་གི་འདུག་ར། ཨ་ནི་དེ་དུས་སྐབས་སུ་ཨ་ནི་ཁྱེད་རང་ག་ཅིག་ད་ཡུ་ཊུབ་ནང་ལོགས་ལ་བརྙན་ཐུང་མང་པོ་བཞག་འདུག་དེ་ཚོ་ཡང་བལྟས་ཡིན། དེ་ཡང་ནི་དཔེ་ཡག་པོ་ཞེ་པོ་ཞིག་མཐོང་སོང་ར། ཨ་ནི་ད་ག་ནང་བཞིན་ནི་ཕྲུ་གུ་ཚོ་ལ་ངས་ཟེར་གྱི་ཡོད་ར། དེ་འདྲས་ཁྱེད་རང་ཚོ་བརྙན་ཐུང་གཟིགས་པ་ཡིན་ན་དེ་འདྲས་བོད་རིགས་ཀྱི་སྲོལ་ལམ་ཡོད་རེད་ཟེར་བ། དེ་འདྲས་ཟེར་ན་དེ་དཔེ་ཡག་པོ་ཞེ་པོ་ཞིག་འདུག་དེ་བྱས་ཨ་ནི་ལ། འདི་ཕན་ཐོགས་ཆེན་པོ་ཞེ་པོ་ཞིག་འདུག་དངོས་གནས་དེ། འདི་བཟོས་ནས་བཞག་པ་ཡིན་ན། ད་ང་ཚོ་འདྲ་བོ་ད་དགེ་རྒན་གསར་བ་དེ་ཚོ་ཡོད་རེད་པ། དགེ་རྒན་གསར་བ་དེ་ཚོ་ལ་ཨ་ནི་ད་དངོས་གནས་ཀྱི་དངོས་སུ་ཕྲུ་གུ་ལ་ཕར་བསླབ་ག་འགྲོ་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་ལ་ཡ་འདུག་ད་ཉམས་མྱོང་མེད་པ་སོང་ཙང་ཨ་ནི་དེ་ཚོ་ཨ་ནི་ལྟ་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ལ་དཔག་པའི་ང་ཚོ་སོ་སོའི་གྲ་སྒྲིག་ནང་ཕྲུ་གུ་ལ་འདུག་བསླབ་པ་ཡིན་ན་དེ་ཡང་ཡག་པོ་ཞེ་པོ་ཞིག་འདུག་བསམ་གི། དེ་བྱས། ད་ནང་བཞིན་གྱི་ང་ཚོ་ཡང་ཡུ་ཊུབ་ནང་ལོགས་ལ་ཡ་ཨིན་ཇི་ལབ་མཁན་མང་པོ་ཞེ་པོ་ཞིག་འདུག་ལགས་རེད། ཨིན་ཇི་མི་དེ་ཚོ་ཡོད་པ། ཨིན་ཇི་ལབ་དུས་ཙམ་པ་ལ་ཡིན་ནའི་ལས་ཁོང་ཚོ་གི་ལབ་སྟངས་དེ་ལ་མ་འདྲ་བ་མང་པོ་འདུག་ཁ་ཤས་ཀྱིས་ད་པར་རིས་མེད་པའི་ཐོག་ནས་རེད་བ། དེ་ལབ་གནང་གི་འདུག་ཨ། ཁ་ཤས་ཀྱིས་པར་རིས་ཡོད་པའི་ཐོག་ནས་པར་རིས་སྙིང་རྗེ་མོ་དེ་འདྲ་བཞག་དུས་ཙམ་པ་ལ་རང་བཞིན་གྱིས་ཕྲུ་གུ་འདྲ་བོ་ཡིན་ན་པར་འདི་པར་གྱི་རིགས་ལ་དགའ་པོ་ཞེ་པོ་གནང་གི་འདུག་ཁོང་ཚོ་གིས། པར་དེ་འདྲ་མཐོང་ཡ་ཡོད་པ་ཡིན་ན་ཨ་ནི་དེ་ལ་དཔག་པའི་ཨ་ནི་ཁོང་ཚོ་གི་ཅིག་ད་སྤྲོ་སྣང་དེ་ཤུགས་ཆེ་རུ་འགྲོ་ཡ་དང་ཨ་ནི་ཤེས་ཡ་དེ་དེ་ནུས་པ་དེ་འདྲ་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ལགས་སོ། ངས་འདུག་ད་ཟེར་བ་རེད། ཨོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ཨོ་ཙི། ད་ངས་ཡུ་ཊུབ་དེ་ཚོ་གས་ཏོག་ཙམ་ཅིག་ཕན་ཐོགས་ཡོད་ས་ར། དགའ་པོ་ཞེ་དྲག་བྱུང་། དགའ་པོ་བྱུང་། ཨོ་ཕན་ཐོགས་ཞེ་པོ་ཞིག་འདུག་ལགས། ལགས་སོ། ཐུགས་རྗེ་གནང་། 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 ད་ལྟ་འདི་ང་རའི་བཟོ་ཡག་གི་བསམ་བློ་དེ་ཚོ་དྲན་འཁོར་ཡ་འདི་གཅིག་པ་གཅིག་རྐྱང་རེད། ང་ཡང་2012ལོ་ལ་དགེ་རྒན་དང་པོ་བྱས་ཡོད་རེད་པ། བྱེད་དུས་ཙམ་པ་ལ་དྲང་པོ་བཤད་ན་དེ་དུས་སྐབས་ལ་ཡུ་ཊུབ་ནང་ལོགས་ལ་བོད་ཡིག་བསླབ་བཞག་རྒྱུ་དེ་འདྲའི་འཚོལ་ག་འགྲོ་གི་ཡིན་ན་དཀོན་པོ་ཞེ་པོ་རེད། རེད་པ་ཡང་། ཨ་ནི་ག་འདྲས་བསླབ་དགོས་ཀྱི་རེད། བསླབ་སྟངས་ག་འདྲས་བསླབ་དགོས་ཀྱི་རེད། ཅིག་གི་བཀྲམ་སྟངས་ག་འདྲས་བཀྲམ་དགོས་རེད། རྒྱས་བསྡུས་མཚམས་ལྷོད་ག་འདྲས་འགྲོ་དགོས་རེད། ད་ཕྲུ་གུ་ལ་ག་འདྲས་ཅིག་འཚམ་པོ་ཅིག་ག་འདྲས་བྱེད་དགོས་རེད། ལྟ་ས་ཡོད་མ་རེད། ལྟ་ས་མེད་པ་ཡིན་ད་ང་རང་གི་བསམ་བློ་ཅིག་འཁོར་བ་རེད། ད་2012ནས་དེ་དུས་འཁོར་སོང་། ད་རྗེས་མ་ང་རང་གདེང་ཚོད་ཡོད་མཁན་ཅིག་ཆགས་སོང་ན་ང་རང་ཡིན་གཅིག་མིན་གཅིག་ཨ་ནི་ཡུ་ཊུབ་ནང་ལོགས་ལ་མང་ཙམ་ཅིག་བཞག་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་ང་འདྲ་བོ་ཅིག་ཏན་ཏན་རང་མང་པོ་སླེབས་ཀྱི་རེད། ཨ་ནི་འདི་ཚོ་གྲས་ལ་ངས་འདི་ཆ་ཚང་བ་ཡོད་རེད་པས་ལབ་ན་ཡོད་མ་རེད། སྤུས་དག་རེད་པས་ལབ་ན་མ་རེད། ཡིན་ན་ཡང་ཡོད་པ་དང་མེད་པ་གཉིས་ཀྱི་ནང་ལོགས་ད་ཡོད་པ་དེ་བཟོས་ཡོད་རེད། ད་ངས་རེད་པ་ཡང་དེ་ངས་ལབ་ཐུབ་ཀྱི་ཡོད། དེ་འདྲ་ཡིན་དུས་ཏོག་ཙམ་ཅིག་ཐུགས་ཕན་གསོས་ཡོད་ས་རེད་བསམ་གི། ཨ་ནི་ད་ལྟ་ཁྱེད་རང་དང་ང་གཉིས་འདྲ་པོ་རེད་ཤག་ལགས། ཨོ་ལགས་ལགས། ཐུགས་རྗེ་གནང་། ཨ་ནི་ངས་ཨ་འདྲ་བསམ་གྱི་འདུག་ར། གཅིག་ད་ང་ཚོ་མར་བསླབ་དུས་ཙམ་པ་ལ་ཡ། ཨ་ནི་སོ་སོའི་ངོས་ནས་ཐབས་ལམ་འདྲ་མི་འདྲ་འཚོལ་དེ་གལ་ཆེན་པོ་རེད་ཤག་ར། ཐབས་ཤེས་གཅིག་རང་སྒང་ལ་བསླབ་སྟངས་གཅིག་རང་སྒང་ལ་ར། དུ་བསླབ་པ་ཡིན་ན་ཕྲུ་གུ་ཡིན་ནའི་ཉོབ་སྣང་ཞེ་པོ་སྐྱེ་གི་འདུག་ཨ། དེ་ཡིན་དུས་ཙམ་པ་ལ་ཡ། ཨ་ནི་ང་ཚོ་གཅིག་ག་མར་ཕྲུ་གུ་ལ་བསླབ་ཡས་དེ་ཕྲུ་གུ་ཉོབ་པའི་ཆེད་དུ་མ་རེད་བ། གཅིག་དང་སློབ་ཆུང་སྤྲད་ཡས་དེ་རེད་བ། ཡིན་ནའི་ལས་གཅིག་ཕྲུ་གུ་ལ་མར་བསླབ་དུས་ཙམ་པ་ལ་ཡ་གཅིག་གི་ཕྲུ་གུ་ཕར་ཆུང་བ་དེ་ལྟ་ཡི་ད་ཁོ་རང་ག་འདྲས་བསླབ་ན་མང་ང་ཤེས་ཀྱི་འདུག་ར། ཨ་ནི་གཅིག་སང་ཉིན་ད་རིང་འཛིན་གྲྭ་འཛིན་ཁང་ནང་སླེབས་ནས་ཁོ་རང་གིས་གཅིག་བོད་ཡིག་དེ་སྦྱངས་ནས་འགྲོ་བ་ཡིན་ན་སང་ཉིན་ཡང་བསྐྱར་སླེབས་སྙིང་བྲོ་ཡ་ལ་ཡ་སྤྲོ་བ་ཞིག་དེ་འདྲ་ཡོད་པ་ཡིན་ན་རེད་བ། རེད། སང་ཉིན་ཡིན་ནའི་ལས་ཨོ་ང་བོད་ཡིག་འཛིན་གྲྭ་འགྲོ་གི་ཡིན་ལབ་ཡ་སྤྲོ་བ་ཞིག་རེད་བ། དེ་འདྲ་ཆགས་པ་ཡིན་ན་ཨ་ནི་རང་བཞིན་གྱིས་ཨ་ནི་ཕྲུ་གུ་དེ་ག་ལེ་ག་ལེ་ཤེས་འགྲོ་རེད་བསམ་གྱི་འདུག་ཤིང་ང་ཚོ་ཅིག་ག་དཔེ་མཁྲེགས་པོ་བྱས་ནས་ཕྲུ་གུ་དེ་ད་སོ་སོའི་འཛིན་གྲྭ་ལ་སླེབས་པ་ཡིན་ན་ཡང་སླེབས་དུས་ཙམ་ལ་དཔེ་ཉོབ་སྣང་འདྲ་བོ་བྱས་ནས་སླེབས་ན་ཨ་ནི་དེ་ད་དེ་རྗེས་རྗེས་ལ་ཡ་ག་འདྲས་ད་ཕྲུ་གུ་དེ་ལ་ཅིག་སློབ་སྦྱོང་དེ་ནས་སྤྲོ་བ་མེད་པ་དང་དེ་ག་ཅིག་ཨུ་ཚུགས་ཐོག་ནས་ལབ་པ་ཡིན་ན་དེ་ཞེ་དྲག་ཨ་ཡོད་ན་བསམ་གྱི་འདུག་ཆོས་ཕན་རེད་རེད་རེད། ད་རེད། ད་འདི་ད་བྱ་བ་ག་རེ་ལ་ཡིན་ན་ཡང་ད་ཨུ་ཚུགས་བརྒྱབ་ནས་འགྲོ་ས་ཅིག་ཡོད་རེད་བ། ད་འདི་ཞེ་དྲག་ཡོང་གི་མི་འདུག་ག་ད་འདི་ལ་སྤྲོ་སྣང་ཟེར་མཁན་ཅིག་སླེབས་ཅིག་བྱུང་སོང་ན་ད་འདི་ཁོས་ཀྱི་རྗེས་ལ་དེད་ཤ་བཏང་མ་དགོས་པ་བྱས་སོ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 ་བྱས་དེ་ཡ་བྱས་པ་མ་ཚད་བྱས་ཡ་དེ་ཡ་གྲུབ་འབྲས་ལྡན་པ་ཅིག་བྱས་ཡ་འགྲོ་ཅིག་ད་ཨུ་ཚུགས་དང་ཅིག་བཙན་བཀའ་བཏང་པ་དང་བཙན་དབང་བྱས་ནས་བྱས་བཞག་ཡ་དེ་ད་ག་བ་ཡིན་ན་ཡང་ད་ཅིག་ཁུངས་འཁྱོལ་གི་མེད་པ་དེ་ད་ང་ཚོ་ལ་དཔེ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཁྱེད་རང་ད་ལྟ་གསུང་ཡ་དེ་དངོས་གནས་རེད། དངོས་གནས་རེད་ལ། རེད་བ་ཡང་། ད་ལྟ་ཡང་ཁྱེད་རང་གིས་ད་ལྟ་འདི་གས་དེ། འདི་ནང་ལོགས་ལ་ང་ཚོ་ད་ད་གིན་བཀའ་མོལ་བྱུང་བ་ནང་བཞིན་རེད། ཨིན་ཇི་གི་ནང་ལོགས་ནས་ཚུར་ལེན་གྱི་ཡོད་གསུངས་པ་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་ ཁྱེད་རང་གིས་ཡང་ཡུ་ཊུབ་དེ་ཚོ་གི་ནང་ལོགས་ལ་དབྱིན་ཇི་གི་ཚིག་དེ་གལ་ཆེ་ཡ་ཆེ་ཡ་དེ་འདྲ་ཡང་ལབ་གནང་གི། ད་འདི་ཡང་ག་རེ་ཟེར་དགོས་རེད། ཡ་གནའ་སྔོན་མ་སྔོན་མ་ཡིན་ན་རེད། ད་ང་དཔེར་ན་ང་ཆུང་ཆུང་ཡིན་པའི་སྐབས་འདྲ་པོ་ཅིག་ཡིན་ན། གྲྭ་པ་ཨ་ནི་གི་དབྱིན་ཇི་སྦྱང་ཡ་འདི་ལ་ཞེ་པོ་ཅིག་དགག་པ་ཡོད་རེད། དགག་པ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཆུང་ཆུང་སྐབས་ལ་དབྱིན་ཇི་སྦྱང་ཡ་གི་འདོད་པ་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ན་ཡང་སྤྱི་ཚོགས་ནང་དགོན་པ་ནང་ལ་ཤུགས་རྐྱེན་ཞེ་པོ་ཡོད་རེད། དབྱིན་ཇི་སྦྱང་བསྡད་ཀྱི་འདུག་དབྱིན་ཇི་སྦྱང་བསྡད་ཀྱི་འདུག་ཁོ་ག་རེ་ཡིན་ན། མགོ་སེར་པོ་སར་འགྲོ་ཡ་མེད་འགྲོ་ཟེར་ནས་ད་དཔེ་ཅིག་ཞེ་དྲག་གི་གནོན་ཤུགས་ཡོད་རེད། ཨ་ནི་མི་རྒན་པའི་གི་གནོན་ཤུགས་དེ་ཡང་ཤུགས་ཆེན་པོ་ཡོད་རེད་ད། དེ་འདྲ་ཡིན་དུས་ང་ལ་ཡིན་ན་ཆུང་ཆུང་སྐབས་ལ་དཔེ་དབྱིན་ཇི་ལ་ཅིག་ག་རེ་ཟེར་ཤུགས་འགྲོ་ཆེ་ནས་རྒྱག་ཡ་བྱུང་མ་སོང་། སྤྱི་ཚོགས་ཀྱི་གནོན་ཤུགས་འོག་ནས། ད་ཡིན་ན་ཡང་དེང་སང་དུས་ཚོད་ལ་ད་འདྲ་མི་འདྲ་དབྱིན་ཇི་སྦྱང་མཁན་དེ་ད་དབྱིན་ཇི་སྦྱང་མ་སྦྱང་ན་ཐབས་མེད་བཟོ་འདྲ་ཅིག་ཆགས་བྱས་ནས་དུ་ཆགས་འདུག་ཨ། ད་ཁྱེད་རང་གི་དེ་ནང་ལོགས་ལ་དབྱིན་ཇི་ལབ་ཡ་གི་ཅིག་དེ་ལས་རིམ་ཅིག་འདུག་ཨ། དེ་ཡང་དེ་ཅིག་གྲྭ་བཙུན་ཁག་ལ་ཡིན་ན་དམིགས་བསལ་གྱི་གྲྭ་བཙུན་ཁག་ལ་ཡིན་ན་ཞེ་པོ་ཅིག་ཕན་ཐོགས་འདུག་དེ་འདྲ་ཡིན་དུས་ཁྱེད་རང་དེ་ལ་ཡང་གི་ཡང་བསམ་བློ་དེ་འདྲས་ག་འདྲས་འཁོར་གནང་བ་རེད། ཨ་ལས། ད་དེ་ལ་ཕན་ཐོགས་ག་འདྲས་འདྲ་ཅིག་ཡོང་གི་ཡོད་ས་རེད། ཁྱེད་རང་གིས་གཟིགས་ཡ་བྱུང་བས། ཨ་ལས། ད་དང་པོ་ངས་དབྱིན་ཇི་བསླབ་ཡ་དེ་ང་རང་གི་འཛིན་གྲྭ་གཅིག་པ་ཅིག་ཡོད་རེད་བ། འཛིན་གྲྭ་གཅིག་པ་ཅིག་ཡོད། ཨ་ནི་ཁོང་གིས་ག་རེ་གསུངས་ཀྱི་འདུག་ལབ་ན། དེ་ངས་དབྱིན་ཇི་ནི་ཞེ་པོ་དེ་ངས་ཤེས་ཀྱི་མེད། དང་པོ་ཤེས་ར། དབྱིན་ཇི་དཔེ་ཉུང་ཉུང་ཟེར་དགོས་ར། ཏིག་མ་དེ་ངས་ཤེས་ཀྱི་མེད་དབྱིན་ཇི་དེ་ར། དེ་ནས་ལས་ད་ངས་ཨ་ནི་འཛིན་གྲྭ་དེ་ཁོ་རང་གིས་ག་རེ་གསུངས་འདུག་ལབ་ན། ཨ་ནི་ད་ངས་བོད་སྐད་ཐོག་ནས་འདུག་སེ་དབྱིན་ཇི་ཏིག་བསླབ་པ་ཡིན་ན། ཨ་ནི་ཁོ་རང་བཞུགས་ས་གི་དགོན་པ་ལ་དེ་དུས་སྐབས་སུ་ད་ང་ཚོ་དང་པོ་ད་ནི་2020ལོ་ལ་རེད། ཨ་ནི་དེ་དུས་སྐབས་སུ་དགོན་པ་ཁག་ལ་ད་ཁོ་རང་བཞུགས་སའི་དགོན་པ་ནང་ལོགས་ལ་ད་དགེ་རྒན་མེད་པ་ཡིན་ས་རེད། ཕལ་ཆེར་དབྱིན་ཇི་དགེ་རྒན་མེད་ཟེར་གྱི་འདུག་ཡིན་དུས་ཙམ་པ་ཨ་ནི་ངེད་ཀྱིས་བརྙན་ཐུང་དེ་འདྲ་བཟོས་བྱས་ཁོང་ལ་འདུག་བསྐུར་བ་ཡིན་ན་ཨ་ནི་ཁོང་གིས་སྤུ་གུ་ཚོར་སྟོན་གྱི་ཡིན་གསུང་གི་འདུག་ར་བ། དེ་ཡིན་དུས་ཙམ་པ་ལ་སྤུ་གུ་ཆུང་ཆུང་རེད་ཤག་རེད་ར་བ། ཨ་ནི་ཁོང་ཚོར་འདུག་བསྟན་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་རེད་གསུང་གི་འདུག་གང་ཡིན་ཞུ་ན་ཨ་ནི་ངས་བོད་སྐད་ཐོག་ནས་བསླབ་ར་བ། འགྲེལ་བཤད་དེ་བོད་སྐད་ཐོག་ནས་བརྒྱབ་པ་ཡིན་ན་ཨ་ནི་སྤུ་གུ་ཚོ་ཨ་ནི་ཤེས་ཡ་ལ་ལས་སླ་པོ་དང་ཨ་ནི་པར་དེ་འདྲ་མཉམ་དུ་བརྒྱབ་པ་ཡིན་ན་ཨ་ནི་ཁོང་ཚོ་གི་འདུག་བལྟས་བྱས་འདུག་སྦྱང་ཡ་ལ་ཕན་ཐོགས་པོ་ཡོང་ས་རེད་བྱས་བྱས་ང་ལ་འདུག་ལབ་བྱུང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ངས་དང་པོ་འདི་ཞུས་ངས་ཡོང་གི་མ་རེད་ཟེར་ར། གང་ཡིན་ཞུ་ན་ང་དབྱིན་ཇི་ཡག་པོ་ཞེ་དྲག་ཤེས་ཀྱི་མ་ཡིན། དྲང་པོ་ཞུས་པ་ཡིན་ན། ཨ་ནི་ཁོང་གིས་ཁྱེད་རང་ཚོད་ལྟ་ཅིག་བྱས་ན། བྱས་ཏེ་གསུངས་ནས་ཚོད་ལྟ་ཅིག་གནང་དང་ཐེངས་མ་ཞུ་ར། ཨ་ནི་རྗེས་ལ་ཨ་ནི་ཡག་པོ་ཡོང་གི་འདུག་ན་ཨ་ནི་ཁྱེད་རང་མུ་མཐུད་ནས་བྱེད། གལ་སྲིད་ཁྱེད་རང་ཡག་པོ་དེ་འདྲ་མ་ཆགས་པ་དང་སོ་སོ་འདོད་པ་མ་ཁེངས་པ་དང་དེ་འདྲ་བྱུང་བ་ཡིན་ན་ཨ་ནི་བཞག་ཤོག་བྱས་ཏེ་གསུངས་བྱུང་། དེ་འདྲ་བསམ་པ་ཨ་ནི་ངས་དེ་ག་ཚོད་ལྟ་བྱས་ནས་དང་པོ་བརྙན་ཐུང་གཅིག་བཟོས་ཡིན་ར། བརྙན་ཐུང་དེ་བཟོས་ཡ་དེ་གཙོ་བོ་ཁོང་ཚོའི་ཆེད་དུ་རེད། ཁོང་ཚོ་གི་དགོན་པ་གི་སློབ་གྲྭ་གི་དང་སློབ་ཕྲུག་ཆུང་ཆུང་དེ་ཚོའི་ཆེད་དུ་རེད། ཨ་ནི་ཁོང་ལ་ཡ་འདུག་སེ་ངས་བཟོས་ཅིག་བསྐུར་བ་ཡིན། ཨ་ནི་ཁོང་གིས་ཨོ་ཡག་པོ་ཞེ་པོ་ཞིག་འདུག་ལབ་ནས་གསུངས་བྱུང་བ། ཁྱེད་རང་གིས་མུ་མཐུད་ནས་བཟོ་རོགས་བྱེད་དང་ནས་དེ་ཕན་ཐོགས་ཞེ་པོ་ཞིག་འདུག་གསུང་གི་འདུག་ཨ་ནི་དེ་བྱས་ནས་ངས་འདུག་སེ་ད་བརྙན་ཐུང་དེ་བཟོ་ཡ་འདུག་སེ་འགོ་བཙུགས་པ་ཡིན་ར། གཞུག་གུ་ལ་ནི་ངས་དེ་ཡུ་ཊུབ་ནང་ལ་བཞག་དུས་ཙམ་པ་ལ་ཡང་ད་ཡང་དེ་གིན་ཨོ་འདུག་ར་བ། དེ་ཡིན་དུས་ཙམ་པ་ཨ་ནི་ངས་འདུག་སེ་རྗེས་ལ་མུ་མཐུད་ནས་འདུག་སེ་བཟོས་པ་ཡིན། ད་འདི་ངས་ག་ཚོད་ཕན་ཐོགས་ཡོད་མེད་དེ་ངས་ཞུ་ཤེས་མ་སོང་བ། གང་ལྟར་ད་ངས་གཅིག་གཉིས་ཅིག་ལ་ཕན་ཐོགས་ན་འགྲིག་རེད་བསམ་གྱི་ཡིན། ལགས་སེ། ད་ཁྱེད་རང་གིས་ད་ལྟ་ཨ་ནི་སློབ་ཚན་མང་པོ་ཞིག་བཟོས། སློབ་ཕྲུག་ལ་བསླབ། ད་ལྟ་ལྷག་པར་དུ་ད་ལྟ་ཁྱེད་རང་ཚོ་དགོན་པའི་ནང་ལོགས་ལ་སློབ་ཕྲུག་དེ་ཚོ་གྲས་ལ་བསླབ་ཐུབ་བཞུགས་ཡོད་རེད། ད་རྗེས་མ་ཡིན་ནའི་ཁྱེད་རང་གིས་སློབ་ཚན་དེ་གའི་དེ་གང་མང་མང་ཅིག་བཟོས་བྱས་ནས་ད་ཡུ་ཊུབ་ནང་ལོགས་ལ་ཅིག་བོད་སྐད་ཀྱི་ལམ་ནས་དབྱིན་ཇི་སྦྱང་མཁན་ཡིན་ནའི་འདྲ་འདུག་ཅིག་གི་བོད་ཡིག་གི་རྨང་གཞི་དེ་འདྲ་སྦྱང་མཁན་གྱི་ད་སློབ་ཕྲུག་དེ་ཚོ་གི་ཆེད་དུ་ཡིན་ན་ཨ་ནི་དེ་ཅིག་བརྙན་ཐུང་ད་དེ་ལས་མང་ཙམ་ཅིག་བཟོ་ཐུབ་ཡག་གི་ཨ་ནི་ངས་རེ་བ་ཞུ་གི་ཡོད། རེད་བ། ཐུགས་རྗེ་ཆེ་གནང་། ད་ངས་ ངས་རྟག་པར་ཞིག་ངས་འདི་བརྙན་ཐུང་གསར་པ་བཟོ་བ་ནི་བདུན་ཕྲག་གཅིག་ལ་གཅིག་ཅིག་དེ་འདྲ་ས་ཕུད་ཐུབ་མི་འདུག་ཨོ་ཡིན་ནའི་ལས་ད་ཟླ་བ་གཅིག་ནང་ལ་བརྙན་ཐུང་གཅིག་དེ་འདྲ་ད་ངས་ཕུད་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན་ཟེར་ཅིག་བཤད་ཡིན། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ནམ་རྒྱུན་ནས་ད་ངོ་དེབ་ཡིན་ནའི་ལས་རེད། ད་ནང་བཞིན་གྱི་ཡུ་ཊུབ་ནང་ལོགས་ལ་ཨ་ནི་དངོས་གནས་ཀྱི་ད་བརྙན་ཐུང་གཟིགས་མཁན་ཁ་ཤས་ང་ལ་རྟག་པར་ཞིག་ག་དུས་ཡིན་ནའི་ལ་བརྙན་ཐུང་ག་འདྲས་ཞིག་མ་འདུག་མ་ཟེར་ན་ཡང་རྟག་པར་ཞིག་ཨ་ནི་ཡག་པོ་འདུག་ཟེར་ག་དུས་ཡིན་ནའི་རྒྱབ་སྐྱོར་དང་ཨ་ནི་མཚོན་ཆེད་དུ་ད་རྒྱབ་སྐྱོར་མཚོན་ཆེད་རྟག་པར་ཞིག་ད་ཁོང་ཚོས་ཀྱི་མཆན་རྒྱག་ཡ་དང་འདྲ་འདུག་ད་ཡི་གེ་དེ་འདྲ་སླེབས་ཀྱི་འདུག་རེད་བ། དེ་འདྲ་བསམ་པ་ལ་ཨ་ནི་ཁོང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ནི་ངའི་བརྙན་ཐུང་ཚོ་གཟིགས་རོགས་གནང་ཟེར་ཞུ་ཡ་ཡིན། ལགས་སེ། ལགས་སོ། ང་ཚོས་མུ་མཐུད་ནས་ལྟ་གི་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་།